ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ད་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་ད་རིང་ངས་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་གིན་སྔོན་ལ་ངས་བརྙན་ཐུང་གཅིག་བླུགས་ཚར་ཡིན་རོ། དེ་གང་ཡིན་ཟེར་ན་ང་གིས་ལབ་ཚར་ཡིན་རོ། ཁོ་རང་ཉིས་བརྒྱ་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཟེར་ཡ། ཉིས་བརྒྱ་གིས་ད་དྲང་པོ་ལབ་དགོས་རེད་ག་རེ་ལབ་དགོས་རེད་ཡ། ཁྱེད་རང་ཚོ་དང་པོ་དེ་བརྙན་ཐུང་དེ་ཉན་དེ་རོ། ཁ་སང་སྔོན་ལ་དང་པོ་ད་ཆོས་བཟང་95་གིས་བརྙན་ཐུང་Our last video break up ལབ་ནས་བི་ཌིའོ་ཞིག་བླུགས་ཡོད་རེད་ཡ། འདི་སྐབས་ལ་ནི་མོ་གིས་ག་རེ་ལབ་འདུག་ཅིག་ཉན་ད། ཀ་ནེག་ཤན་དེ་ག་རང་ཡིན་ས་རེད། ང་སྔོན་མ། དེ་དཔེ་བྲིས་ཡོད་ས་མ་རེད་ངས། སྤུ་གུ་ད་ཕ་མ་སུ་ཡིན་ན་སེམས་ཁྲལ་ཡོང་གི་ར། ཨ་ནི་ད་རིང་ང་གཉིས་ཁོ་གིས་ང་སྐོར་ལ་སྡུག་ཅག་ལབ་ཀྱི་མ་རེད། ངས་ཁོ་སྐོར་ལ་གས་སྡུག་ཅག་ལབ་ཀྱི་མ་རེད། གཞན་པ་ང་དམིགས་བསལ་ལབ་ཡ་འགྲོ་མེད་ང་། ད་འདི་སྐད་ཆ་དེ་མོ་གིས་ལབ་ཚར་འདུག་ཨ་ནི་ཁོ་རང་གཉིས་ཁ་ཁ་ཆགས་ཚར་རེད། ད་རེས་ཁ་ཁ་ཆགས་དགོས་རྒྱུ་མཚན་གཙོ་བོ་དེ་ནི་སྤུ་གུ་སྒང་ལ་ཡིན་ཟེར་བ། ད་འདི་སྤུ་གུ་སྒང་ལ་མ་འཆམ་མ་འཆམ་བྱུང་སྲིད་པ་རེད་བ། ད་འདི་བདེན་པ་རེད་ཡ། ཡིན་ན་ཁོ་རང་གཉིས་ཀྱི་ཆ་ལ་སྐད་ཆ་བཤད་ནས་ལབ་འདུག་ང་རང་གཉིས་ཆ་གཅིག་གཅིག་ལ་སྡུག་ག་ལ་རེ་བརྩི་གི་མེད་ཟེར་བ། ད་ག་རེ་ད་བརྙན་ཐུང་འདི། ཕར་ཕྱོགས་ནས་འདྲ་མི་འདྲ་ལབ། ཚུར་ཕྱོགས་ནས་འདྲ་མི་འདྲ་ལབ། ཁྱེད་རང་གཉིས་ཆ་བརྙན་ཐུང་ལ་ངས་ད་ལྟ་ལྟ་འདོད་འདུག་རོ། བརྙན་ཐུང་ལ་འདི་གཅིག་གོ་མི་ཐུབ་ཡ། ངོ་མ་གི་ཁྱེད་རང་ཚོ་གི་ཁ་ནས་བསམ་རྒྱུ་ཅིག་རོ། འདི་དང་འདི་གཉིས་འགྲིག་ཁོ་རང་མི་འདུག་འོ་དེ་རེད། ཨ་ནི་ཨེ་དེ་ང་མོ་ལ་ནག་པོ་འགྲོ་ཨེ་དེ་བསམ་བློ་མེད་ར། དྲང་པོ་བཤད། ང་ཡི་ཕ་ས་ནག་པོ་བྱས་འགྲོ་ཨེ་འདྲ་བསམ་བློ་ཅི་མེད་ད་ར། ང་རང་ཚོ་གཉིས་ཆ་འདི་རང་རེད་ད། མ་འོངས་པ་བསམ་བློ་ད་རྒྱུན་རིང་པོ་བཏང་ན་ད་ད་ལྟ། ད་དེ་ཁོ་རང་གཉིས་ཀྱི་མ་འོངས་པ་ལ་ནག་པོ་བྱེད་ཡ་གི་བསམ་བློ་མེད་ལབ་ཤི་རོ། གལ་སྲིད་ནག་པོ་བྱེད་ཡ་གི་བསམ་བློ་མེད་པ་ཡིན་ན་རོ། མོ་གི་བརྙན་ཐུང་དེ་ག་རེ་བྱས་བཟོས་ཡིན་ན། ད་དེ་ངས་དང་པོ་དྲི་བ་ཡིན་རོ། སྐད་ཆ་དེ་ག་དྲི་བ་སླེབས་འདུག་ད། ད་མོ་གི་བརྙན་ཐུང་ཅིག་བཟོས་ཡོད་རོ། ད་མོ་གི་བརྙན་ཐུང་ཁོ་གི་སྡུག་རུས་སྡུག་རྩིས་དང་བྱེད་རེས་བྱེད་བྱེད་དང་ཞེ་པོ་ཅིག་བཤད་བཤད་འདུག་ད་ངེད་ཀྱིས་ལབ་ཡོད་དོ། གཉིས་ཆ་ལ་ང་འབྲེལ་བ་མེད་ཟེར་ན་ངས་གཉིས་ཆ་གི་སྐད་ཆ་ཉན་གྱི་ཡོད་རེད་དོ་ཡ། གཉིས་ཆ་སྐད་ཆ་བརྙན་ཐུང་ལྟ་གི་ཡོད། མོ་གི་བརྙན་ཐུང་ལྟ་གི་ཡོད། ཁོ་གི་བརྙན་ཐུང་ལྟ་གི་ཡོད་ར། ད་རྒྱབ་སྐྱོར་བྱས་ཏེ་ང་རང་གི་ལས་རེད་ཡ། འདི་སྔོན་ལ་ད་ལྟ་ཆོས་བཟང་95་གི་ད་བི་ཌིའོ་དང་པོ་གཅིག་བླུགས་ཤག་གཉིས་པ་གཅིག་བླུགས་ཤག་གཉིས་ཆ་ད་ལྟ་ཉན་ཚར་ཟིན་ར། གཅིག་དེ་ད་ངས་ད་ངས་ནས་ལྟ་ཚར་ཡིན་ལབ་སོང་། ད་ལྟ་གཉིས་པ་དེ་ཉན་ཚར་སོང་ཡིན་ར། གཉིས་པ་དེ་ཉན་ཚར་ཡིན། ཨ་ནི་ད་ལྟ་མོ་རང་གི་ཁ་སང་དགོང་དག་བཤད་རྒྱུ་དེ་ད་མི་ཞེ་པོ་ལྟ་དོ། ད་འདི་ག་ལ་ངས་ཏེས་ཅི། སོ་སོ་ནང་ལ་ང་ག་རེ་བཟོས་མེད་ར། དྲང་པོ་བཤད་ན་ང་ཕ་མས་བཟོས་བཅུག་མ། འདི་ད་ཆོམ་འདུག Es ist soweit. Ich lasse meine Augen mit der Femto-LASIK-Methode lasern. བསམ་དགོས་ན་ཁོ་རང་འགྲིག་གི་འདུག་བསམ། ལས་མི་མང་ཚང་མ་ལ་སྔ་དྲོ་བདེ་ལེགས། ཆོས་བཟང་95་གི་ཁོ་ཝའིཕ། སེ་ཀེན་ཝའིཕ་ལབ་ན་གརལ་ཕྲེན་ལབ་ན། ད་ལྟ་མོ་རང་གི་བི་ཌིའོ་ཅིག་བཟོས་འདུག་རོ། དེ་བི་ཌིའོ་དེ་དང་ཆོས་བཟང་95་ཁོ་རང་གི་སྐད་ཆ་བཤད་རྒྱུ་བི་ཌིའོ་དེ་ས་ཆ་ཚང་མ་གཅིག་པ་གཅིག་རྐྱང་རེད་དོ། ད་འདི་ག་འདྲ་ཡིན་མེད་དེ་ང་ཞེ་དྲག་མགོ་ཚོས་མ་སོང་རོ། ཚེ་ལ་ལབ་ཡོད་ར། ད་ད་རིང་ང་གཉིས་ཁ་ཁ་ཆགས་ཡས་ཀྱི་མེན་རི་ཟན་ག་རེ་ལབ་ན། སྤུ་གུ་གི་ཕྱིན་ཁ་ཁ་ཆགས། ང་གཉིས་བར་རྩོད་རྒྱག་རེས་འཁྲུག་པ་ཨེ་འདྲ་ག་ཅི་ག་ཡོད་མ་རེད། ཡིན་ན་ཡང་ད་རིང་ངེད་ཀྱི་ཁོ་གི་སྔོན་མ་ལབ་རྒྱུ་དེ་ཁ་དཔེ་རྫིག་པོ་བཤད། ང་ལས་ཀ་བྱེད་དེ་སྐབས། ད་དེ་སྐད་ཆ་དེ་ཚང་མ་ཉན་མེད་རོ། ངས་ད་ལྟ་འདི་ཆ་བཞག་ད་ཁོ་རང་གཉིས་ཀྱིས་ད། ཁ་སང་ཉིན་ནས་སྐད་ཆ་དང་པོ་བི་ཌིའོ་དང་པོ་དེ་ལ་སྐད་ཆ་བཤད་ཚར་འདུག་ཨ། སྐད་ཆ་ཅིག་བཤད་ཚར་བའི་རྗེས་ལ་ཁ་བརྟན་པོ་བྱེད་དགོས་རོ། ཁ་བརྟན་པོ་མ་བྱས་པའི་རྗེས་འདི་ག་ལ་བི་ཌིའོ་འདྲ་བོ་བཟོས་རོ། གཅིག་གིས་ཕར་སྐྱོན་བཙུགས། གཅིག་གིས་ཚུར་སྐྱོན་བཙུགས། ད་འདི་ག་རེ་ཡིན་ལབ་དགོས་རེད་ཡ། ད་འདི་ང་མགོ་ཚོས་མ་སོང་རོ། ངས་ཁ་སང་ཉིན་གྱི་ད་ད་ངའི་བརྙན་ཐུང་འདི་ངས་ལབ་ཚར་ཡིན་རོ། ངའི་བརྙན་ཐུང་འདི་ཁྱེད་རང་གཉིས་ཆ་ལ་ཡིད་ཆེས་སླེབས་ཀྱི་མི་འདུག་ཟེར་ཡ། ད་མི་མང་ཁ་ཤས་ཀྱིས་ད་ཡིད་ཆེས་ལམ་སང་སླེབས་ཀྱི་ཡོད་རེད་ཡ། དེ་ཙང་དེ་ཚོ་ལ་ཌྲ་མ་བྱེད་མཁས་པ་དེ་ཚོ་ལ་ཡིད་ཆེས་ལམ་སང་སླེབས་ཀྱི་ཡོད་རེད་ད། ད་ང་འདྲ་བོ་ཅིག་ངུ་བསྡད་ན་ཌྲ་མ་བྱེད་ན་བྱས་ཡོད་རེད་ད། ཌྲ་མ་ཁ་ཅིག་བྱེད་དགོས་རེད། བྱེད་དགོས་ཡ་རྒྱུ་མཚན་མི་འདུག་ར། ཌྲ་མ་དེ་འདྲ་བྱེད་ས་མ་རེད། ནི་མི་ཚང་མ་ཡིད་ཆེས་ཆོག་ཆོག་འདྲ་བོ་ཅིག་རེད་དོ། ཕར་ཕྱོགས་དང་ཚུར་ཕྱོགས་གཉིས་ཆ་ལ་བརྟག་ཞིབ་ཡག་པོ་བྱེད་དགོས་རེད་དང་པོ་ཉིད་ལ་ཡ། གཅིག་གིས་གཅིག་དེ་བརྙན་ཐུང་ནང་ལ་གཅིག་བཤད་ད་ནི་ངུ་བསྡད་དུས་ག་དུས་ལམ་སང་ཁོ་རང་འདི་སྒང་ལ། འདི་སྒང་ལ་ཤུགས་རྒྱབ་བྱས། ནི་ཆོས་བཟང་95་ག་ཅིག་ནི་ཡག་པོ་མ་རེད་ལབ་ཡ་ཅིག་བ། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ག་རེ་ངས་ག་རེ་བསམ་སོང་ལབ་ན། ཆོས་བཟང་95་སི་ཀེ་མར་རེད་ལབ་ནས་ངའི་བརྙན་ཐུང་འོག་ལ་དེ་འདྲ་བྲིས་མཁན་དེ་འདུག་ར། ཁོས་སི་ཀེ་མར་ག་རེ་བྱས་སོང་། འདི་ག་རེ་བྱས་སོང་། འདི་ང་དྲི་བ་སླེབས་འདུག་ར། གང་ཡིན་ཟེར་ན། ངའི་མི་མང་མང་པོ་ཅིག་ལྟ་གི་ཡོད་རེད་ད་ངའི་བརྙན་ཐུང་འདི་ར། དེ་འདྲ་ཡིན་ན་ཁོ་གིས་དང་པོ་སི་ཀེ་མར་ག་རེ་བྱས་སོང་། ཁོ་གིས་པེ་ཤ་སུ་ཅིག་ནས་རྐུ་མ་བརྒྱབ་སོང་། ཨ་ནི་ངེད་ཀྱིས་ད་དེ་འདྲའི་འདྲ་བོ་ཞིག་དྲི་བ་སླེབས་འདུག་ར། ཁྱེད་རྣམ་པ་གིས་ཧ་མ་གོ་བའི་ཐོག་ལ་བ་རྐུ་མ་རེད་ལབ་ལ་ཇག་པ་རེད་ལབ་དེ་འདྲའི་གི་ཆེད་དུ་ནམ་ཡང་མ་ཁྲིད། ལྟད་མོ་དེ་ལྟ། དགའ་རྟགས་སྤྲད་ན་དགའ་རྟགས་སྤྲད། དགའ་རྟགས་མ་སྤྲད་ན་བཞག་བཞག་ན་ཡག་ཤོས་རེད་བསམ་གི་འདུག་ར། མོ་གོས་པ་རྩེད་མོ་རྩེ་འདྲ་མི་འདྲ་སྐད་ཆ་འདྲ་མི་འདྲ་དྲིས་ཀྱི་བ། ངས་ད་གིན་བརྙན་ཐུང་བྱས་ནས་ཅིག་བྲིས་བཞག་འདུག་ད་དྲ་ར་ཚུར་རེ་མང་པོ་བྲིས་ཀྱིན་འདུག་ར། ད་དེ་ད་ལྟ་དྲ་རྒྱ་གི་དུས་ཚོད་རེད། བྲིས་དང་མ་བྲིས་ལབ་དེ་མི་མང་ཁྱོད་རང་ཚོ་འདོད་པ་རེད་བ། བྱས་ངེད་ཀྱིས་དེ་ཡི་གེ་བྲིས་ས་དེ་ད་ལྟ་མེ་སེ་ཇི་བྲིས་ས་དེ་བསུབ་ན་བསུབ་ཡས་ཡོད་རེད། ཀོ་མེན་དེ་མེད་པ་བཟོས་ཡོད་རེད། ངས་བཞག་ཤེས། ཀོ་མེན་དེ་བཞག་པ་ཡིན་ན་ང་དེ་འགོ་ཚུགས་དགོས་རེད་བ། མི་སུ་གིས་དངོས་གནས་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་ལབ་ཙང་ཧ་གོ་རེད། ད་དེང་སང་མཆན་ན་ལྟ་ན་ཡོད། མཆན་དེ་ཡ་ཡོད་ཤུགས་ཆེན་པོ་རེད། རྒྱབ་སྐྱོར། ཚང་མ་གིས་ད་སུ་དངོས་གནས་རེད་སུ་བདེན་པ་རེད་ད་དེ་ལ་ཐག་གཅོད་བྱེད་ཡ་ལ་ངེད་ཀྱི་ཡག་ཤོས་དེ་ད་རྡ་རམ་ས་ལ་གི་ད་ཁྲིམས་རྩོད་ཁང་གཏུགས་བཞག་པ། ཉེ་ཆར་ཕར་ཁྲིམས་ལ་ཕར། ཁྱེད་རང་ཉེ་ཆར་ལབ་མ་དགོས་ན་ཁྲིམས་ལ་འགྲོ་ན་ཡག་ཤོས་རེད་བསམ་གི་འདུག་ངས། ཁྲིམས་ལ་འགྲོ་ན་ཁྲིམས་ཀྱིས་ཐག་བཅད་རོགས། རྡ་རམ་ས་ལ་ལ་ཁྲིམས་ཁང་ཡོད་རེད། ཁྲིམས་ལ་གཏུགས་ཤོག་ཁྱེད་རང་ཉེ་ཆར་ནི་ད་སྐད་ཆ་འདི་བཤད་ན་ཕར་ནས་ཅིག་བཤད་ཀྱི་རེད། ཚུར་ནས་ཅིག་བཤད་ཀྱི་རེད། མི་མང་དཀྱིལ་མ་ལ་བས་ཁྲག་ཤེད་འབར་ཨེ་ཅིག་ཡོད་དཀྱིལ་མ་ལ། ངེད་ཀྱིས་ད་གིན་ལབ་སོང་། མི་མང་གིས་ད་ལྟ་ལྟ་གི་རེད། རྒྱབ་སྐྱོར་སྤྲད་ཀྱི་རེད། ཚར་གཅིག་རྒྱབ་སྐྱོར་སྤྲད་ཀྱི་རེད། ཚར་གཉིས་རྒྱབ་སྐྱོར་སྤྲད་ཀྱི་རེད། ཚར་གསུམ་རྒྱབ་སྐྱོར་སྤྲད་ཀྱི་རེད། དེ་ཅག་རྒྱབ་སྐྱོར་སྤྲད་ཀྱི་མ་རེད་ད། ཁོ་གཅིག་ཡང་གནམ་ལ་མར་འགྲོ་གི་རེད་ཡ། མར་བབས་ས་དེ་ས་ལ་རང་ཅག་བབས་ག་རོ། གནམ་གྲུ་ཡིན་ན་གནམ་ལ་འཕུར་གི་རེད། བབས་དུས་ས་ལ་བབས་ཀྱི་འདུག་དེ་འདྲ་འདྲ་བོ་ཆགས་ཀྱི་རེད་ད། དེ་ཡིན་ཙང་རོ། སྔོན་ནས་གཟབ་གཟབ་བྱེད་ཁྱེད་རང་ཉེ་ཆར་ཡོད། གལ་སྲིད་ཁྱེད་རང་ཉེ་ཆར་ཐག་མ་བཅད་པ་ནས། ཉེ་ཆར་ཆ་ལ་བརྙན་ཐུང་བཟོས་ནས་ཐག་བཅད་ཡོད་རེད་བསམ་གྱི་འདུག་རོ། ཁྱེད་རང་ཉེ་ཆར་ཐག་ལ་ཆ་ལ་ཐག་བཅད། ཐག་བཅད་རྗེས་བི་ཌི་ཡོ་དེ་འདྲས་བཟོ་གི་མེད། ཁ་ཚིག་སྔོན་ནས་ལབ་ཚར་འདུག་ཁྱེད་རང་ཉིད་བརྙན་ཐུང་དང་པོ་ཁོ་རང་ཁྱེད་རྣམ་པ་གཟིགས་དང་། མི་མང་ཚང་མ་ལྐུགས་པ་མ་རེད་བ། ཁོ་རང་ཚོ་བརྙན་ཐུང་དང་པོ་དེ་གཟིགས་དང་། བྷི་རེག་ཨབ་ཀྱི་བརྙན་ཐུང་དེ་ནས་གཟིགས་དང་། ངེད་ཀྱིས་ཁོ་ལ་ཀྱག་ཀྱག་བྱེད་ཀྱི་མེད། ཁོ་ང་ལ་ཀྱག་ཀྱག་བྱེད་ཀྱི་མེད་ལབ་ནས་བརྙན་ཐུང་བཟོས་ཚར་འདུག་འདི་བཟོས་ཚར་རྗེས་ལ་སྐད་ཆ་དེ་བརྟན་པོ་བྱེད་དགོས་རེད་བ། མི་མང་ལྐུགས་པ་བཟོ་ཡ་མ་རེད་བ་ཚང་མ། ཁྱེད་རང་གཉིས་ཆ་ལ་ངས་ལབ་ཡོད་ད། ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ལ། ཁ་ཤས་ཀྱིས་ལབ་ཤག་ཁྱེད་རང་ཆོས་བཟང་95་གི་རྒྱབ་སྐྱོར་རེད་ཤག་ལབ་ཤག་ལྐུགས་པ་རེད་ལབ་ཤག་ད་ང་ལྐུགས་པ་རེད་ད། ཁྱེད་ཚོ་སྤྱང་པོ་རེད་ད། མི་མང་སྤྱང་པོ་རེད་ཤག་ཧ་ལས་པའི་སྤྱང་པོ་དེང་སང་དུས་ཚོད་ལ་ཡོད། དེ་ཡིན་ཙང་མི་མང་ཚང་མ་རོ། གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། སུ་ལ་རོགས་པ་བྱེད་དགོས་འདུག་སུ་ལ་རོགས་པ་བྱེད་དགོས་འདུག་སུ་ལ་རྒྱབ་སྐྱོར་བྱེད་དགོས་འདུག་སུ་ལ་རྒྱབ་སྐྱོར་བྱེད་དགོས། དང་པོ་དེ་བརྟག་ཞིབ་ཡག་པོ་བྱེད། སྐད་ཆ་ཡག་པོ་དྲིས། མི་མང་རྩ་ནས་སྐད་ཆ་ཡག་པོ་ཉན། སྔོན་མ་མི་དེ་ག་བ་ལ་བསྡད་ཤག་དེ་ལ་བརྟག་ཞིབ་བྱེད། དེ་འདྲའི་གི་བླ་མ་ག་ནས་རྒྱ་གར་ལ་སེ་འདྲི་བླ། རྒྱ་གར་ལ་སེ་འདྲི་དོ། སེ་འདྲི་བླ་བེད་སྤྱོད་བྱེད་ད། ཡག་པོ་ཡོད་རུང་ནས་གསུམ་ཡ། དེ་འདྲ་རེད་བསམ་གི་འདུག་ཁྱེད་རྣམ་པ་ཚང་མ། ད་ག་སྐད་ཧ་ར་བོ་རེ་ཞིག་བ་ལ་ཕྱིན་ཚ་ར་ཚུར་རྒྱ་ཉེ་ཁྲིད་མ་བསྡད། མི་ལ་དཀའ་ངལ་སྤྲད་མ་བསྡད། ང་ཚོ་འདྲ་བ་ནི་ལུང་པ་འདི་ལ་སྔོན་ནས་སེམས་དཀའ་ངལ་ཡོད་རྒྱུ་ཅིག་ད་འདི་ཁྱེད་ཚོ་གི་བརྙན་ཐུང་འདྲ་མི་འདྲ་འདི་འདྲ་མཆན་འདྲ་མི་འདྲ་བྲིས་ན། སེམས་ལ་དཀའ་ངལ་མང་རུ་མང་འགྲོ་གི་འདུག་ཞུ་ཡིན་མ་རེད། ངེད་ཀྱི་ཁ་སང་ལབ་ཚར་ཡིན། ཉེ་ཆར་ལ་ང་ཡིད་ཆེས་མེད། མི་མང་ཁྱེད་རང་ཚོ་གི་ཆོས་བཟང་95་དངོས་གནས་རེད་ཟེར་ན་ང་ཡིད་ཆེས་མེད། ཕ་ཆོས་ཆོས་ཀྱི་ཚེ་ལ་ཁོ་དངོས་གནས་རེད་ཟེར་ན་ང་ཡིད་ཆེས་མེད། ཁ་ཤས་ཀྱིས་ལབ་ཡོད་འདུག་བུ་མོ་ལ་རྒྱབ་སྐྱོར་དགོས་ལབ་འདུག་བུ་མོ་ལ་རྒྱབ་སྐྱོར་དགོས་རེད། བུ་ལ་རྒྱབ་སྐྱོར་དགོས་རེད། སྙིང་རྗེ་ལ་རྒྱབ་སྐྱོར་དགོས་རེད། དགོས་ན། སྙིང་རྗེ་གི་ནོར་འཁྲུལ་སྙིང་རྗེ་རང་ནོར་འཁྲུལ་རེད། སྙིང་རྗེ་དྲང་པོ་དེ་རྩ་བ་རང་ནས་འགྲོ་ཡ་མ་རེད། གཅིག་ལས་དྲང་པོ་ཡིན་གྱི་རེད། གཅིག་རྫུན་མ་རེད་ད། ད་ཁོ་རང་གཉིས་རྫུན་མ་ཡིན་མིན་ལ་ཐག་བཅད་ས་དེ་སུ་རེད་ཟེར་ན། ཁྲིམས་རྩོད་ཁང་རེད། ཁྲིམས་རྩོད་ཁང་། རྡ་རམ་ས་ལ་ཁྲིམས་རྩོད་ཁང་ཡོད་རེད། དེ་ལ་གཏུགས། དེ་ལ་མ་གི་ན་ལྡི་ལི་དུ་ཁྲིམས་ཁང་ཡོད་རེད། དེ་ལ་གཏུགས། ཡག་ཤོས་རེད་བསམ་གི་འདུག་ད། ད་ག་སེ་བ་སེ་ཡུ་ཊུབ་ནས་འཁྲུག་པ་རྒྱག་བསྡད་ན་ཆོས་མཐོང་མི་འདུག་ཞུ་ཡ་ཡིན་པ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ང་རང་གི་ད་ལན་གྱི་བརྙན་ཐུང་བཟོ་མཁན་དེ་ད་ཕལ་ཆེར་འདི་གམ་ཙམ་མཚམས་བཞག་གི་ར། མང་པོ་ཞེ་དྲག་མ་བཤད་པ་བྱས། མི་མང་ཉོབ་པོ་རོ། མི་མང་ཚང་མ་གི་འོག་ལ་མཆན་བྲིས་པའི་སྐབས་ལ་བསམ་བློ་བཏང་ནས་ཡག་པོ་བྲིས་རོགས་གནང་ཞུ་ཡ་ཡིན་མ་རེད། ད་ང་ད་ལན་ཕྱིན་ཆད་གདམ་གི་ད་གལ་སྤྲད་མེད། ཚང་མ་བྲིས་དང་མ་བྲིས་ལབ་དེ་སོ་སོ་འདོད་པ་རེད། ངས་མཆན་བྲིས་ས་དེ་ཆུ་ཚོད་24་ཁ་ཕྱེ་ནས་བཞག་གི་ཡིན་རོ། ཁ་རྒྱག་གི་མེད། སྒོ་རྒྱབ་གི་མེད་ཞུ་ཡ་ཡིན། ཁྱེད་རྣམ་པ་གིས་དངོས་གནས་དེ་སུ་རེད། བདེན་པ་དེ་སུ་རེད། འོར་སུ་མང་ལོ་དེ་ངེད་ཀྱིས་བརྟག་ཞིབ་བྱེད་ཀྱི་ཡིན། ད་འདི་བརྙན་ཐུང་དེ་ཕལ་ཆེར་མི་ལན་ལྟ་གི་རེད་བསམ་གི་འདུག་རོ། མི་མང་ཚང་མ་གིས་དངོས་གནས་ཧ་ལས་པའི་ཚད་མཐོ་བོ་སྒང་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་མ་རེད། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི། མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་ཐུབ་པ་དང་བོད་ཀྱི་བདེན་དོན་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་མ་རེད། ཨ་ནི་ཁྱེད་རྣམ་པ་ཚང་མ་མཆན་གང་མང་མང་བྲིས་རོགས་གནང་། བརྙན་ཐུང་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་གང་མང་མང་གནང་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ཚོགས་ཞུགས་གནང་མེད་ན་ཡིན་གཅིག་མིན་གཅིག་ཚོགས་ཞུགས་གནང་རོགས་གནང་། གལ་སྲིད་ཚོགས་ཞུགས་གནང་པ་ཡིན་ན་ཁྱེད་རང་ཚོ་གནས་ཚུལ་ཚ་བོ་ཚ་བོ་དེ་ཚང་མ་ཁྱེད་རང་ཚོ་གི་ཁ་རྩ་ལ་རང་འབྱོར་གི་རེད་བསམ་གི་འདུག་སབ་སི་ཀ་རབ་དེ་ནེམ། སབ་སི་ཀ་རབ་དེ་ནེམ་རོ། དེ་བ་ཊན་འབྱོར་བེལ་བ་ཊན་དེ་ནེམ། ངས་བརྙན་ཐུང་ག་རེ་བཟོས་ན་ཁྱེད་རང་ཚོ་གི་འགྲོ་སོང་མེད་པའི་ཐོག་ནས་ཁྱེད་རང་ཚོ་གི་ནང་གི་རྩ་ལ་སླེབས་ཡོང་གི་རེད་ཞུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨེ་བོད་རྒྱལ་ལོ།